གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། ད་ང་མེ་ཏོག་ལྡུམ་ར་ནང་སླེབས་འདུག་ལས་ཀ་ཚར་སོང་ཨ། ད་མགྱོགས་མགྱོགས་གོམ་པ་རྒྱབ་མ་ཕྱིན་ན། ཆར་པ་བཏང་འགྲོ་བཏང་འགྲོ་བྱེད་ཀྱི་འདུག་གནམ་དེ་ག་དུས་ཆར་བབས་ཧ་མི་འདུག་དེ་རིང་ཡང་ཆར་བབས་གནམ་སེར་པོ་ཞེ་པོ་ཆགས་ཤག་སྐྱིད་པོ་ཞིག་འདུག་སྤྱི་གླིང་ནང་ལ་གོམ་པ་རྒྱག་ག་སླེབས་འདུག་ཁོ་ན་ཚོ། དེ་ཁོ་ན་ཚོ་ཁམས་བཟང་། སྤྱི་གླིང་ནང་གོམ་པ་ཞིག་རྒྱག་ག་སླེབས་ཡོད་པ། གོམ་པ་ཞིག་རྒྱབ་མགྱོགས་མགྱོགས་བྱས་ཨ་ནི། ཆར་བབས་ན་དཔེ་གསར་ར། དཔེ་ད་གས་གསར་མ་རེད་དེ་ལ་ཁ་གནམ་ད། ཉི་གདུགས་འཁྱེར་མེད་པ་དེ་རིང་། གོམ་པ་ཞིག་རྒྱབ་ཨ་ནི་དེ་འགྲོ་དགོས་བསམ་སོང་། མངར་མོ་འདྲ་ཉོ་ག་འགྲོ་བསམ། སང་ཉིན་ལས་ཁུངས་ལ་མངར་མོ་ཞིག་འཁྱེར་ཡིན་ད། རྒྱ་གར་མངར་མོ་འདྲ་འདུག་ཨ། འོ་འདི་ཉོ་ག་འགྲོ། ག་ཅན་ལབ་ཡིན་ན། སང་ཉིན་གུས་མོའི་སྐྱེས་སྐར་རེད་ད། ཕྱི་ཟླ་5་པའི་ཚེས་པ་15། གལ་སྲིད་ནས་བྱས་ང་ཚོའི་ལས་ཁུངས་ཀྱི་ལས་བྱེད་དེ་ཚོས་ཁོང་ཚོའི་མངར་མོ་ཟ་ཡ་དང་འདྲ་མི་འདྲ་འཁྱེར་སླེབས་འདུག་ཟས་ཟས་ཟས་ལོ་གསུམ་ཕྱིན་སོང་། ཕར་ཆེར་སྤྲད་མྱོང་མེད་པ། ཡག་པོ་མི་འདུག་སང་ཉིན་ད་ལྟ་གོམ་པ་རྒྱབ་ཚར་སོང་ན་ཨ་ནི་མངར་མོ་འདྲ་ཉོ་ག་འགྲོ་དགོས་བསམ་སོང་། རྒྱ་གར་ཚོ་མངར་མོ་དགའ་པོ་འདུག་མངར་མོ་འདྲ་ཡག་ག་འདྲ་ཉོ་ག་འགྲོ་དགོས་བསམ་སོང་། ཁོ་ན་ཚོ་ད་ནི་མ་སྐོར་རྒྱག་བསྡད་འདུག་ཧོན་ཅག་ཤ་དུས་ཡུན་ནང་བཞིན་ནང་ནས་ལས་ཀ་བྱས། ནང་གཙང་མ་བཟོས། ཁ་ལག་བཟོས། ཁ་ལག་བཟས་ནི་གོམ་པ་རྒྱག་ག་སླེབས་ད། ཨ་ཁྱེད་རང་ཚོ་སྤྲོ་པོ་བྱས་བཞུགས་ཡོད་ཀྱི་རེད་ད། གཟིམ་ཁང་ལ། ད་གཟའ་ཟླ་བ་རེད་པ་མི། ཁྱེད་རང་ཚོ་གཞིས་ཆགས་དང་དེ་བ་རྡ་རམ་ས་ལ་དེ་བ་བཞུགས་རྒྱུ་ཚོ་ཡིན་པས་ན། ཞག་སྒོ་ཐེབས་ཡོད་རེད། མཆོད་མཇལ་ཐེབས་ཡོད་རེད། ནི་ཁ་འདོན་ས་གནང་དགོས་རེད་པ། ཁ་འདོན་ད་ང་ཚོ་དེ་བ་ས་ཡོད་དུ་ཡིན་ནའི་ལས་སྐོར་ར་དང་མཆོད་མཇལ་དང་ནི་འགྲོ་ཡ་མི་འདུག་པ། ད་ལས་ཀ་བྱས་ནི་འདྲ་རེད་ཤག་སྤྱི་གླིང་སྐོར་ར་ཞིག་རྒྱབ་གཟའ་ཟླ་བ་ལ། སྡུག་ཅག་ལས་ཐུག་ཁོ་ན་ཚོ་ཡར་ལངས་སྐད་བཤད་དེ་ར་འོང་འདྲ་རེད་ཤག་ཁོ་ན་ཚོ། ཁྱེད་རང་ཚོ་དཀར་སྐྱོང་གནང་མཁན་དཀར་སྐྱོང་གནང་། དཀར་པོ་དགེ་བའི་ལས་སྒྲུབ་མཁན་དཀར་པོ་དགེ་བའི་ལས་གང་མང་མང་སྒྲུབ་རོགས་གནང་། ཐུགས་རྗེ་ཆེ། སྐོར་ཞིག་རྒྱབ་ནི་མངར་མོ་ཉོ་ག་འགྲོ་ཡ་ཡིན། ཧོ་ཁོ་ན་ཚོ་ད་སྐོར་ཞིག་རྒྱབ་ནང་ལོག་ན་མ་ཤེས། འདི་མེ་ཏོག་ལྡུམ་ར་འདི་ཞེ་ན་ཚོགས་ཤིག་འདུག་ལོག་ལོག་མི་འདུག་མི་ཞེ་དྲག་མི་འདུག་འོང་དེ། དེ་པཱ་ལགས་ཅིག་གིས་བུ་ཞིག་དང་བུ་མོ་ཞིག་ཁྲིད་ནས་མི་སྐོར་རྒྱག་ལས་ཤག་པཱ་ལགས་ཡག་པོ་བྱོས་ས་རེད་མི། ནང་ངུ་ཆ་ད་མགྱོགས་ཤོར་འགྲོ་བའི་ནང་ལ། ཨོ་ཁོ་ན་ཚོ་ད་དེ་ན་འགྲོ་ཡིན་ད་མངར་མོ་ཉོ། དེ་ན་མི་མང་པོ་ཞིག་འགྲོ་གི་ག་འདྲ་ཞིག་ད་ལྟ་བ་རོ། ཁོ་ན་ཚོ་ད་དེ་ལས་དོ་སྒོར་མོ་940་ཞིག་རྒྱ་མ་གཅིག་ལ། འདྲ་མི་འདྲ་འདུག་དེ་ག་ཚང་མ་940་ཞིག་ཡོད། ཚང་མ་སྤྲེལ་སྤྲེལ་ཞིག་བཏང་ལ་གོ་བསམ་སོང་། ཁོ་རང་ཚོ་ག་རེ་ཟ་ཉིན་ན་ཟ་གི་ར་ཟ་ཉིན། ཨོ་ཁེ། No, not this one. These two. བླུགས་དེ་བཞག་དེ་ཁོ་ན་ཚོ། རྒྱ་མ་གཅིག་ཉོས་ཡིན་པ། ཨམ་བཙོང་ས་དེ། གཙང་མར་ཞིག་གཏོང་དེ། Thank you. ང་ལོ་འདྲ་ཞིག་འདུག་ཁོ་ན་ཚོ། Delhi special chaats། ད་ང་འདྲ་ཟ་ཡ་སྤང་ཡིན་པ། ཞིམ་པ་ཞིམ་མདོག་རུ་བཟོ་ཞིག་དེ་པའོ་བ་ཇི་ལ་གཙང་མ་འདུག་ད་ཁོ་ན་ཚོ་སྒོར་མོ་940་། སང་ཉིན་སྤྲད། སང་ཉིན་མཉམ་པོ་སྤྲད་ལས་རོགས་ལ། ལས་རོགས་ཀྱི་ཟ་དེ་ནི་ཕ་མ་སྤྲད་ཡག་མི་འདུག་འོང་དེ་ཨིན་ཅིག་ཉོ་ག་སླེབས་ཡིན། ཚོ་དེ། ཆུ་འདྲ་མི་འདྲ་མ་འཐུང་དེ་གཏོང་ག་ལེན་ད། སྒོར་མོ་50་ཞིག་དེ་རིང་ཁ་སང་བ་ཡ། एक पानी वाला देना। मीठा वाला। हाँ, मीठा, मीठा। ཅོ་ལ་དེ་གཏུབ་དེ་ཤི། ངས་མར་ཤ། ད་ངས་གཏུབ་དེ་ཏོ། སྒོར་མོ་50། སི་ཊོ་ནས་བཅད་པའི། ཁོ་ན་ཚོ་འཚོ་བཅུད་ལྡན་པའི། བེར་ཏོའི་ཁུ་བ་བཏུང་དེ་ད། བེར་ཏོའི་ཆུ། སྒོར་མོ་50། ང་ཚོ་འདི་ཟ་ཡིན་ད་ད། སི་ངས་མཛུབ་གུ་གཏུབ་ས། ཨ་མ་ད་ནང་ཞིག་ཧ་རོ་ཞིག་ཁོ་ན་ཚོ། དཀའ་ལས་ཞེ་པོ་ཅིག་ཁག་སོང་། གོམ་པ་ཞེ་པོ་ཅིག་བརྒྱབ་མ་དངོས་གནས་འོར་ཐོན་སོང་། དེ་ཕྱིན་གོམ་པ་རྒྱག་ག་ཕྱིན་པ། དེ་ཕྱིན་ན་ཕྱིན། མེ་ཏོག་ལྡུམ་ར་ཕྱིན་ནི། སང་ཉིན་ངའི་སྐྱེས་སྐར་སོང་ཙང་ཟ་བྱས། ངས་དེ་ལས་རོགས་ལ་མངར་མོ་ཉོས་པ། ད་ཏིས་ནས་ཁ་ཚ་པོ་དག་ནི་ཉོ་བ་འགྲོ་བསམ་སོང་། གཅིག་སྤྲད་ན་མང་ཟ་ཟ་ཟ་ཡིན་བསམ་བསམ་ཞིག་ཁ་ཆ་ལ་འདི་ཏིས་ཉུང་དྲགས་ཉོས་སོང་ཞིག་སྒོར་མོ་ག་ཚོད་འདུག་འདི་ལ། ཁྱོན་བསྡོམས་སྒོར་མོ་940་བཞག་940་བྱེད་དུས་ཙམ་པས་ནི། མང་པོ་བཞག་མི་འདུག་རེད་པ། ལས་ཀ་བྱེད་མཁན་མི་མང་པོ་རེད་པ། ཨ་ནི་འོང་དེ། ངས་འདིར་བཞག་ད་ལྟ་ཁ་རྒྱབ་བཞག་དོ། ཁོང་ཚོས་སང་ཉིན་ཁ་ཕྱེ་ད། འབུ་གྲོག་མ་མ་སླེབས་པའི་རེ་བ་ཡོད། སྔ་མོར་ཏིས་བཞག་ད་མི་འབུ་གྲོག་མ་གི་ཏིག་ཏིག་ཏིག་ལ་སོ་རྒྱབ་བཞག་དོ། ཏིག་ཏིག་བཞག་བཞག་ཞུ་བ། རྒྱུན་རིང་པོ་རེ་ཕྱིན་སོང་ཨ། ཁྱེད་རང་ཚོ་མཉམ་དུ། ལྷོད་ལྷོད་ཅིག་སྐད་བཤད་ར་མ་སོང་ཉི་མ་ཤས་ཤིག་ཨ་ནི་ཏོའུ་ཡིན་ན་ནས་དར་རྒྱས་ལ་རུ་བ། ཊིག་ཊོག་ནས་བོད་ནང་ཡོད་ཡོད་ཨ་ནི། བརྙན་ཐུང་ཤ་ཚ་པོ་ར་ཉེ་ཞིག་ད། ང་ཚོའི་འཚོ་བའི་ནང་བེད་སྤྱོད་ཡོད་ཡོད་ཉེ་ད་ཨ་ནི་ད་ནི་རྒན་ཁྲི་ཏུ་ལ་ཁོང་གིས་གནང་རྒྱུ་བཀའ་སློབ་གནང་རྒྱུ་ད་ཨ་ནི་ཁ་སང་ཨ་མའི་དུས་ཆེན་བུ་མོ་སྙིང་རྗེ་མོ་ཞིག་འདུག་ཨ། མོ་རང་ཨ་མ་ལགས་མཉམ་དུ་སྐད་བཤད་རྒྱུ་ད་ནམ་རྒྱུན་གྱི་བརྙན་ཐུང་བཟོ་རྒྱུ་འདྲ་འདུག་ཨ། འོང་འདི་ངས་འདུག་སེ་བླུགས་མང་པོ་ཞིག་གཟིགས་ཤག་དེ་ནས་ཇོ་ལགས་དང་རྒན་ལགས་དང་ཁོ་རང་ཚོ་ཕ་གིར་ཁ་སང་སྤྱི་ཟླ་4པའི་ནང་ལ་ཐད་སོང་བ། དྷ་རམ་ས་ལ་ཐད། དེ་ནས་མ་ན་ལི་ཐད། ཨ་ནི་གོང་ས་མཆོག་གི་མཇལ་ཁ་གནང་མཇལ་གནང་འདུག་བ། འོང་འདི་བརྙན་ཐུང་འདི་ཇོ་ལགས་ཅིག་བླུག་རོགས་གནང་གསུང་གི་ངས་འདི་ནང་ལ། ཨ་ནི་ག་རེ་བྱས་ནས་ཞུས་པ་ཡིན་ན་ད་ལྟ་རྒན་ལགས་ཀྱི་སྐུ་མཆེད་མང་པོ་ཞེ་དྲག་ཅིག་ཨ་རི་དང་སུད་སི་དང་དེ་པར་ཡོད་རེད་པ། བྱས་ཙང་ཁོ་རང་ཚོས་གཟིགས་རེད། ཨ་ནི་ཐུགས་མཉེས་པོ་གནང་གི་རེད་གསུང་གི་འདུག་བ། བྱས་ཙང་ཨ་ནི་ལགས་སོ་ཞུས་མ། ཨ་ནི་ཇོ་ལགས་ཀྱིས་ཝ་ཙབ་བརྒྱུད་བྱས་ཁོ་རང་ཚོ་བོད་པ་ཐད་སྐྱོར་དང་བརྙན་ཐུང་མང་པོ་ཅིག་ངས་བརྙན་ཐུང་མང་པོ་ཅིག་ང་བསྐུར་གནང་སོང་ང་། ཝ་ཙབ་བརྒྱུད་བྱས། ཨ་ནི་ངས་ཚང་མ་ལོ་ང་རའི་དེ་ནང་རྡོག་རྡོག་ཅིག་བཟོས་བྱས་འདུག་སེ་བླུགས་བཞག་པ་ཡིན། ཨ་ནི་བརྙན་ཐུང་གསན་གཟིགས་གནང་མཁན་མང་པོ་བྱུང་ཤག་ཨ་ནི་ཁོ་རང་ཚོའི་རྒན་ལགས་དང་ཇོ་ལགས་ཁོ་རང་ཚོའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོ་ཐུགས་རྗེ་གནང་གསུང་གི་འདུག་གོ། ཁྱེད་རང་ཚོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་དེ་རིང་། འོང་ཅག་ཤག་ཁོ་རང་ཚོ་ཨ་ནི་དེ་རིང་ཉིན་མོ་འདི་འདུག་སེ་ཚོགས་སུ་དེ་ལས་ཀ་ར་བྱས་ནང་གཙང་མ་ར་བཟོས། གད་སྙིགས་མར་གཡུག་ཨ་ནི་ལུས་སྦྱོང་བྱེད་ག་ཕྱིན་ནང་ཁ་ལག་ར་བཟས། དེ་རིང་ང་ས་ང་ཏིས་འགྱུར་བ་བཏང་ཡིན་པ། ཁོ་རང་ཚོ་སྔོན་མ་ནང་བཞིན་ཕྱི་ལོགས་ཁ་ལག་ཟ་གི་མེད། ཨ་ནི་ཏིས་རྒྱ་མ་རྒྱགས་པ་ཞེ་པོ་ཆེ་བ་འདུག་བ། ན་ཚ་འདྲ་མི་འདྲ་ལས་ཀ་བྱེད་དཔེ་བསགས་ར། བྱས་ཙང་ཨ་ནི་ཕྱི་ལོགས་ཁ་ལག་འུ་ཐུག་ན་ར་ཅི་མ་ཤེས་ད། ཨ་ནི་ཟ་རྒྱུ་མི་འདུག་ཡག་ཤོས་བྱུང་ན་ཁ་ལག་བཟོས་ན། ཨ་ནི་མཛུབ་གུ་ལ་ད་མར་མང་པོ་ཞིག་བཟོས་ཟེར་བ། ཁ་སང་ཁ་ལག་བཟོས་མཛུབ་གུ་འདི་རེད་སོང་། ད་མདང་དགོང་དག་ཅིག་བཟོ་ག་བྱས་འདི་རེད་སོང་། ཁ་ལག་བཟོས་སྦྱང་ཡ་ལས་སླ་པོ་མི་འདུག་ད་ལག་པ་རྦད་དེ་མ་བཙལ་གོ་ཚད་ཆེ་བ་འདུག་བ། ཁྲིད་ལས་དེ་རྒྱབ་དུས་གཏུབ་དུས་ཙམ་ཡིན་པས་ན། ཨ་ནི་འོང་རྒྱ་ཤ་ག་ནམ་ད་ཡང་ཁ་ལག་བཟོས་ནང་ཁ་ལག་བཟས་ན་གཙང་མ་འདུག་བ། ཕྱི་ལོགས་འདུག་བ་དཔེ་བཙོག་པོ་འདུག་བ། ཁོ་རང་ཚོ་དམིགས་བསལ་གྱི་སྐྲ་སྐྱོགས་རིགས་ཟེར་སྣུམ་བཙོག་པོ་དེ་ནང་ལ་རྙིང་པ་དེ་ནང་ཡང་བསྐྱར་ཡང་བསྐྱར་སྐྲ། ཨ་ནི་རྒྱ་གར་ཁ་ལག་ད་ག་ནམ་ད་ཟ་ཁང་ག་པར་ཡིན་པས་ནས་ལས་གཙང་སྦྲ་མི་འདུག་བ། ག་པར་ཡིན་ནས། འོང་དེ་ནང་ལ་ཟས་ན་ཡག་ཤོས་ཤག་སོས་པ་བྱས་གཙང་མ་བྱས་ནས་དུས་ཚོད་ཞེ་པོ་འགོར་འདུག་ཁོ་རང་ཚོ་ཁ་ལག་བཟོས་ཚར་བ་དང་ཡང་ཕ་གི་རྒྱགས་ཚད་བཀྲུས་འདུག་ཡང་ཏིས་ནས་ཡང་བཀྲུས་ཚར་བ་དང་ཡང་ཏིས་ནས་ཅིག་ཟས་ཡང་ཕ་གི་ཁེངས་ཚར་ཕོར་པ་བཀྲུས་ཏེ། བྱས་ཙང་འོང་རྒྱ་ཤ་ད་མི་ཚེ་དཀྱུས་མའི་མི་ཚེ་འདིར་བཞིན་གྱུར་བ། ད་ག་ན་མ་ན་འོང་རྒྱ་ཤ་ཞུ་ཡ་ཡིན། ད་ཅི་འགྲུབ་མི་འགྲུབ་ད། དེ་རིང་ཁ་སང་ཡང་སྤྱི་ཚོགས་དྲ་ལམ་ན་སྐད་ཆ་འདྲ་མི་འདྲ་བཤད་མི་འདུག་འདྲ་མི་འདྲ་ལབ་རེད། སྐད་ཆ་དྲང་པོ་སེམས་ན་སྐད་ཆ་འདྲ་ཤ་ཤ་བཤད་མི་འདུག་ཨ་ནི་ཡང་མི་དེ་ཚོས་གཤེ་གཤེ་ཞེ་པོ་ཅིག་བཏང་འདུག་གཤེ་གཤེ་ཞིག་བཏང་པས་ན་ཨ་ནི་ཝལ་ཞེ་པོ་བྲིས་འདུག་མཆན། སེམས་ལ་ཕོག་ཐུག་ཆེན་པོ་ཞིག་འགྲོ་གི་འདུག་བ། ཕོག་ཐུག་ཆེན་པོ་བྱས་ཨ་ནི་ཕུ་སུ་དོག་པོར་ཆགས། ཨ་ནི་སྐྱིད་པོ་མེད་སྐྱོ་ཆགས་བྱེད་འདུག་འོང་དེ་ནི་སྐད་བཤད་དུས་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། སྤྱི་ཚོགས་དྲ་ལམ་ན་ཅིག་ཐོན་ཚར་དུས་ཡང་སོ་སོའི་འཚོ་བ་མཉམ་སྤྱོད་བྱེད་དུས་ག་རེ་བྱུང་ནས་ག་རེ་བསམ་ནས་མ་བཤད་མི་འོར་ག་རེ་ཁ་ཐུག་འདྲ་རེད་བ། ཁོ་ན་ཚོ་ནི་ཨ་འདྲ་རེད་ཤག་ད་ག་ནམ་མ་ད་ད་ག་རེད་སང་ཉིན་ངའི་ལས་རོགས་དེ་ཚོ་རྔན་པ་ཞིག་སྤྲད། ནམ་རྒྱུན་ནས་ཁོང་ཚོ་རྔན་པ་ཟས་བསྡད་པ་ར། ད་ལྟ་བར་དུ་ནི་ཡག་པོ་མི་འདུག་ར་བ། ལག་པ་སྟོང་པ་ངས་ཅིག་རྔན་པ་ཞིག་སྤྲད་དགོས་སྤྲད་དགོས་བསམ་སོང་། གལ་ཆེན་པོ་འདྲ་སྤྲད་པ་མ་རེད། ལས་ཁུངས་ནས་འདི་ཡོད་ར་བ། འདི་སྤྲད་ཆོག་མ་རེད་ལབ་ནས་བཀའ་ཕབ་ཚར་བ་ར་བ། རྔན་པ་ཆེན་པོ་འདྲ། རྔན་པ་ཆུང་ཆུང་བྱི་རིལ་སོགས་དང་ཟ་ཡ་སོགས་ནི་སྤྲད་ན་ཁྱད་ཡོད་མ་རེད། ཨ་ནི་དེ་ཉོས་པ་ཨ་ནན་ལབ་ཞིག་འདུག་དེ་ཡིན་མདོག་ཞིག་འདུག་དུ་བལྟས་ན་ཚོང་ཁང་དེ་ཡིན་མདོག་གཙང་མདོག་ཞིག་འདུག་དེ་ཉོས་ཡིན་པ། ཁོ་ན་བཟོ་དུས་ག་འདྲ་ཡིན་མིན་ཧ་གོ་མ་རེད་པ། བྱས་ཙང་ང་ཚོ་ད་ལྟ་ཨིན་སི་ཊ་གྷ་རམ་དང་པ་མཐོང་གི་འདུག་ཨ། རྒྱ་གར་དང་རྒྱ་ནག་དེ་པ་ལ་ང་ཚོ་ཟ་ཡ་བཟོ་སྟངས་ཞེད་སྣང་ཚ་པོ་ཞིག་འདུག་དམིགས་བསལ་རྒྱ་ནག་དེ་པ་ཡིན་པས་ན་འདྲ་མ་འདྲ་སྤྲད་བྱེད་ཀྱི་འདུག་ཨ། འོང་དེ་ཞེད་སྣང་ཚ་པོ་ཞིག་འདུག་དེ་ག་འདྲ་མ་ན་འོང་འདྲ་ཤག་ཁོ་ན་ཚོ། ཨ་ནི་དེ་རིང་ཉི་མ་སྐྱིད་པོ་རེ་བྱུང་སོང་། ནང་གཙང་མ་བཟོས་ལས་ཀ་བྱས། ཨ་ནི་སང་ཉིན་གནངས་ཉིན་གཞེས་ཉིན་ཉི་མ་གསུམ་ལས་ཀ་འགྲོ་དགོས་རེད། ཨ་ནི་ལས་ཀ་ཕྱིན་ཚུར་སླེབས་ལུས་སྦྱོང་བྱས་ཁ་ལག་བཟོས་ཁ་ལག་བཟས། ཨ་ནི་འདུག་སེ་རེད་ཤག་མི་ཚེ། མི་ཚེ་དཀྱུས་མའི་མི་ཚེ་འདུག་སེ་འགྲོ་འདུག་ཨ་ནི་ཁྱེད་རང་ཚོ་སྤྲོ་པོ་བྱས་ནས་བཞུགས་རོགས་གནང་། བརྙན་ཐུང་གསན་གཟིགས་གནང་བ་ཐུགས་རྗེ་གནང་། ཨ་ནི་འདུག་སེ་མཚམས་བཞག་ཡིན་ད། ཨ་ནི་རྗེས་ལ་ཡང་ལྷོད་ལྷོད་བྱས་སྙིང་གཏམ་མང་པོ་བཤད་ཡིན་ད། སྒྲུང་བཤད་ཡ་ད་སྙིང་གཏམ་བཤད་ཡ་ད་འདྲ་མ་འདྲ་ཡིན་ད། མུ་མཐུད་བྱས་རེད་པ། ཨ་ནི་ཁྱེད་རང་དེ་ཅང་གོ་གཟིམ་འཇག་སྤྲོ་པོ་གནང་གོ། ཨ་རིར་ཡོད་པའི་གྲོགས་མོ་ཚང་ལོ་ཉི་མ་སྤྲོ་པོ་ཡོང་བ་ཤོག་ཨ་ནི་ཚང་ལོ་གཟིམ་འཇག་གནང་གོ། ཨེ་ཤི་ཡ་ནང་ཡོད་པའི་གྲོགས་པོ་ཚང་མ་གཟིམ་འཇག་གནང་གོ། གྲོགས་པོ་གྲོགས་མོ་ཚང་མ།